ལ་ད་ང་ཚོ་ཨེ་ཀ་དེ་ག་ལ་ཡང་ཁྱད་ཆོས་ག་རེ་ཡོད་ན་དེ་ཆེ་ཆུང་ལས་ཁྱད་པར་འདུག་ཨ། དཀར་ནག་རང་རེད། ད་དེ་རྒན་ལགས་ཡང་ཨེར་ཀ་དེ་ག་ཁྱད་ཆོས་ག་རེ་ཟེར་ན་ཁ་ཅིག་འབྲེལ་རྒྱག་དང་ཁ་ཅིག་རྟགས་རྒྱག་འདུག་ད་ཁོ་ཨེར་ཀ་འདི་ཚོའི་རིགས་ད་ཆ་བཞག་ཚུལ་དུ་ལྕགས་ཡིན་ས་རེད། ཨེར་ཀ་ལྕགས་ཡིན་ལྕགས་རང་ད་ཆེན་པོ་བྱས་མི་ཤོག་ཡང་པོ་ཞིག་བྱོས་རེད་ཁོ། ཁྱད་ཆོས་དེ་སྔོན་མ་ནས་ཨེར་ཀ་ཆེ་དེ་གའི་རིགས་ད་དེ་རྒྱ་གར་འབྲེལ་བའི་འབྲེལ་རྒྱབ་འགྲོ་གི་རེད། འབྲེལ་རྒྱབ། ད་ལྕགས་ཡིན་ཆུང་འདིའི་རིགས་ད་དེ་རྟགས་རྒྱབ་འགྲོ་གི་རེད་དེ་ཚོ། ད་འབྲེལ་ཤོར་འབྲེལ་དེ་ཡ་འདི་གཡོག་འགྲོ་གི་རེད་བ། དེ་ལྕགས་ཡིན་དེ་ད་ཕར་ཚུར་ལམ་ཁ་ཁ་ཡ། འགྲུལ་ཕར་ཚུར་ལམ་ཁ་ཨ་རག་དོག་ས་ཡ་ཕར་ཚུར་བརྡ་སྤྲོད་ཉན། གཅིག་ག་གཅིག་གོ་དུས་རྒྱ། རྒྱང་ནས་ཧར་ཧར་ཧར་ཟེར་གོ། དུས་ལམ་ཁ་རྒྱ་ཆེན་པོ་རེད་ཟེར་བ་ཡིན་ལ། ད་ཚོ་འོག་དེ་གའི་ལུང་པའི་ཁྱད་པར་ཁྱད་ཆོས། ད་དེ་ཚོ་རྒྱ་ལ་ན་འདི་རེད། དམར་མོ་དེ་ཚོའི་རིགས་ད་ག་རེ་ཟེར་ན། གཅིག་ནས་རྫིག་པོ་ཡོད་ཡ་དང་གཉིས་ནས་ཨ་ནི་དེ་ཚོའི་རིགས་ད་ཡ་གླ་རྩི་བཅུག་འགྲོ་གི་རེད་ཟེར། རྒྱུ་མཚན་ག་རེ་ཟེར་ན་སྔ་མོ་དེ་ཡ་གླ་རྩི་གཏོར་དུག་སྦྲུལ་ལམ་ཁ་ཁྲིད་ཆས་བཏང་ཡོང་དུས་དུག་སྦྲུལ་གཡོལ་འགྲོ་གི་རེད། འོ་རེད། འདྲེ་གི་རིགས་ད་རྟའི་རིགས་ད་མིའི་རིགས་ད་གནོད་བྱེད་སྐྱེལ་འདུག་ལགས་སེ་ལགས་སེ། ད་དེ་ནི་མ་ཨེར་ཀ་ཁྲོ་ཡི་རེད། རྟ་རྒྱ་རྐྱང་རྐྱང་རེད། ཡིན་ཤག་རེད། ཡང་དེ་མ་འདྲ་ཞིག་ག་ས་ཁྱད་ཆོས་ཆ་མི་འགྲོ་གི་ལ་ནུས་པ་དང་འདྲ། ད་དེ་འདིར་ད་ཡང་དེ་ན་ཡ་ད་ང་རང་ཚོའི་བོད་རིགས་ཁྱད་ཆོས་ལྡན་པའི་ད་དེ་ན་འཇིམ་ལོ་ད་རྟའི་རྟ་སྲུང་ལུགས་ཡ་རྟ་ཡ་དུ་བ་ནང་ཚ་མེད་ད་ཅིག་རྟ་སྲུང་ལུགས་ཡ་རེད། ད་དེ་ཚོའི་སྐད་དེ་སེང་གེ་སྐད་ཡིན་ཟེར་གོ། སེང་གེ། སེང་གེ་སྐད། སེང་གེ་དེ་རི་དྭགས་རྒྱལ་པོ་རེད་བ་ནི། འོ་རེད། ད་རྟ་ཡིན་ན་རེད། སྔོན་མ་ནས་སྤྱི་ཚོགས་རྙིང་པའི་དུས་ལ་ལག་སྟོང་ལག་ཤ་བཅད་འགྲོ་དུས་ཙམ་པ་ཨ་ནི་གྲབས་སེང་འོར་བ་ད་གཟིག་སྟག་སྟག་གཟིག་དེ་འདྲ། འོ་རེད། འཇིགས་པོ་འོར་བ། ཁོའི་ཨེར་ཀ་དེ་ཁོའི་སྐད་དེ་སེང་གེ་སྐད་ཡོང་ཚུལ་ཧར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 ་ཟེར་དུས་ཙམ་པ། གྲབས་སེང་ད་སྤྱང་ཀི་ཡིན་ན་རེད། གཟིག་ཡིན་ན་རེད། དོམ་ཡིན་ན་རེད། དེ་ཚོ་གཡོལ་འགྲོ་བ་རེད། ད་སྐད་དེ་གོ་ཙང་སྐད་དེ་གོ་ཙང་ཨམ་སང་གཡོལ་ཕྱིན་ཆད། ཨེར་ཀ་སྐད་ཡག་པོ་འདུག་སྐད་ཡག་པོ་འདུག་ཟེར་དེ་ག་རེ་ཟེར་ན། གསེར་དངུལ་ལི་འོ་འདི་ག་གི་རྩལ་ཤུགས་ཆེ་དེ་ཨེར་ཀ་སྐད་ཡག་པོ། ཨེར་ཀ་དེའི་སྐད་དོ་ཐུབ་ནི་ཨེར་ཀ་གཅིག་དེའི་རྒྱ་ལོ་དེ་བ་རིམ་བྱེད། དེ་ན་ཨེར་ཀ་དེའི་སྐད་དོ་ཐུབ་ནི་ཡོད་མ་རེད། སྐད་དེ་ཡག་ཤོས་རེད་བ། རེད། སྐད་རྩལ་རེ་རེ་སྐད་ལ་ནི་གྱང་སྐོར་ནས་ཞིབ་ཅིག་གོ་འོང་། ཨེར་ཀའི་ཁྱད་ཆོས་འོན་ཏེ་རེད། ལགས་སོ། ཐུགས་རྗེ་གནང་གི་ལ།